Guys ག་ལེ་ཤི་ད་ད། ད་ང་ཚོ་ག་ལེ་ཤི་ད། Leh Market. Oh my God, welcome back, guys. Day one ཁ་སང་ནས་ཨེ་ཀ་ལ་མེ་ར་ཤི་དེ་འབའ་ཨོ། ཁོ་ཚོ་མ་རེད། ཁོ་ཚོ་ཤུཊ་འགྲོ་བྱ་ནས་ཁོ་པར་རྒྱག་ཡོད་ད། ཁོ་པར་རྒྱག་ཡོད་ད་ཡ། Leh Market དེ་ནས་ཡར་འགོ་ཚུགས་ད། པ་ནས་ང་དེ་ནས་ཡར་ལེན་པ། འདི་ལ་སྐལ་བཟང་ང་སོང་བ་འདུག་སྐལ་བཟང་ང་ཚོ་སློབ་གྲྭ་གཅིག་པ་ཉི་མ་ལོ་རི་སི། ཨ་ནི་དེ་ནས་ཡར་ལེན་ར་དེ་ནས་ཡར་འགྲོ་སོང་ད་དམ་འདི། དང་ཤོས་ལས་ཧར་དུ་སིམ་ཉོས་རེད་ཤག་སིམ་ཉོ་དང་ཤོས། སིམ་ཉོས། ཨ་ནི་སིམ་འདི་ནེཊ་མེད་ར་ཡོད་དཀའ་ལས་དུ། ནེཊ་མེད་ར་ཡོད་དཀའ་ལས་ན་གི་ཡོད་དཀའ་ལས། ཨ་ནི་ཨོན་འགྲོ་ཤེས་ད། ད་འགྲམ་དུས་སྒུག་དེ་ཡ་འགྲམ་དུས་ལི་ར་ནི་ཁབ་ཏུ་སིམ་ཉོ་ར་ནི guys. Anyways guys, welcome to Leh, man. Welcome to Leh. Come on. ཉི་མ་ཡོད་ཚོགས་དེ་ནི། ཉི་མ་ཡོད་ཚོགས། བསམ་རྒྱུ་ལས་ཚ་ད་ཁྱེད་ཚོ་གཅིག་བསམ་གི་ར་ཉི་མ་ཚ་བོ་ཡོད་ལ་དེ་ལས་ཚ་ད། ཡང་ལ་ད་མི་དེ་ངན་ཚོ་འགོ་ཚུགས་ཀྱི་ར་ང་ཚོ་ད་ཕྱི་རོལ་ནས་སླེབས་ཀྱི་ར་འོན་ཏེ། ཐེངས་མ་དང་པོ་སླེབས་ར་རྒྱུན་རིང་པོ་བྱས་ནས་འོན་ཏེ་ཧ་གོ་ད་འཚོ་བ་འདི་སྐྱིད་འདུག Anyways guys, welcome back. པ་ནི་ཧའི་ལབ། འགྲམ་དུས་ལས་ས་ལ་འགྲམ་དུས་ཧོ་རེ་བཏང་ཚོ་སིམ་ཉོ་དང་ཤོས། འགྲམ་དུས་ལས་ས་ད་ཁབ་ཏུ་སིམ་ཉོ་རེད་འདུག་ལོ། ཨ་ནི། Let's go. Guys དེ་ལ་ཡ་ཡ། ཁ་ཆེ་ག་ཅིག་ཅིག་འདུག་ཡ། ཁ་ཆེ་ག་ཅིག་འདུག་ཡ། ཨ་ནི་ཡང་ད་དེ་ཨི་རན་ད་དེ་དམག་ཤིག་ད་ཡ། ད་ལྟ་ད་སིས་ཕ་ཡར་བྱེད་ས་ཡིན་ན་ཡོང་འདི་ག་ཅིག་འདི་ཁྲིད་ཤིག་ཁོ་རང་ཚོ་ཡ། སེམས་གསོ་རོ་བཏང་ཤིག་ད་ཨི་རན་ང་ཚོ་ག་རེ་ཡོད་ད་འགྲོ་ད་ང་ཚོ་ད་མཉམ་དུ་ཡོད་ད་འགྲོ་འོང་འགྲོ་ལ་ཤིག་གི། ཅོག་ཐེངས་མ་ཐོང་ཐོང་ཡ་ཅོག་དེ་འདྲ། དེ་ལ་དྭགས་དེ་ལ་ཨེ་འདྲ་ཐོང་ར་ཡ། ལོང་རོ་སྟོད་ད་གི་ཅིག་ཡ། ཉོ་མར་དེ་གི། ཨ་ཡ་ད་སིམ་གར་ཉོ་ས་ལ་ས། སིམ་གར་ཉོ་ས་གཉིས་སུ་ཡ་ཡོད་ཁ་རེ་ཚང་མ་ཐོང་རོ་སྟོད་གི་ཚང་མ། ཚང་མ་སིམ་གར་གོ་ད་ཡ། ཨེ་རེ་གོ་སི་ཨོ་ཕིས་རེ་ཡ། ཁོ་ལ་སི་མཱར་ཕོན་རི་པེ་རིང་ད། པ་དེ་ནས་ད། ཡ་དུས་ང་ཚོ་སིམ་གར་ཉོ་ར་ཆོག་གོ་ཨོ་ཕིས་རེ་ད། ཁོ་ཚང་མ་ལས་ཤི་ད་སིམ་གར་ཉོ། ང་མ་ག་ཡོད་ཚང་མ་ད་སྐར་མ་ད་སྐར་མ་20་སྤྲོད་ས། དུ་ནས་སྐར་མ་20་སྤྲོད་ས་ཡོད་ཚང་མ་ད། ཨ་ཡོད་ད་ད། པར་རྒྱག་དེ་ད་ཡ། སིམ་མ་ཉོ་ཡོད་པར་རྒྱག་ད་ཡ། འོ་དེ་པར་རྒྱག་དེ་དེ་བི་ཌིའོ་རྒྱག་ཡ་བྱ་ཡོད་ཆོག་ད་དེ་བི་ཌིའོ་རྒྱག་ར། བི་ཌིའོ་རྒྱག་ནི་ད་ལུས་ཡ་བྱ་ཡ་ད་ཡ་ཉང་ཆུར་ད་གུ་རུབ་ཅེཊ་ན་ཉང་ཆུར་ད་དེ་ཟེར་གི། ཆོག་དོ་བོ་དེ་པར་ཡོད་ཆོག་སོ་གི་དེ་རེ་རེ་ཞིག་རྒྱག་ཡ་བྱ་ཡ་ཆོག་མ་རེད་ད་དེ་ཚ་ད་ཚ་ཡི་རེ་བ་ཡོད་ད། ཨ་ནི་ཨེག་ཊི་ཝེ་ཊི་བྱ་ཡ་དགོས་རེད། ཕལ་ཆེར་ཉི་མ་གཅིག་ན་ཆ་ཡོད་ཀྱི་རེད། ཆུ་ཚོད་རེ་ཞིག་ན་ཆ་ཡོད་ཀྱི་རེད། ད་ག་ས་སིམ་ར་ས་འགྲམ་དུས་ཁྲིད་ས་དེ་འགྲམ་དུས་ཐེངས་སོ། པ་དེ་ཡ། པ་དེ་ཡ་ཁེ་སྟེ་དམ་པ་དེ་ལ་ཕོན་མ་བཏང་ག་ཡིས་ལ་དེ། Alright, Leh Market དེ་དེ་རོ་སྟི་ད། འདི་ན་དུ་ད་ལོ་སིམ་ཡོད་ས། Okay། སིམ་ནི་མ་ཚང་འགྲིག་བར་དོ། ཞེས་ཞུ་བཏང་གི་དེ། བཏང་སིམ་ར་ས་དཔེ་ཡག་པོ་ཞུ་ས། ཡ་གཅིག་ལུ་switch on and off བྱེད་ལ། Off and on ཡ། ཧོ་ས། ཡ་གཅིག་ལུ་switch on and off། ཟླ་བ་གཅིག་ཁྱོད་sorted རེད་ལ་ཧོ་ས་པ་དེ། རྫུན་མ་ཤོར་རེད། ཁྱོད་sorted ལ་ཁྱོད་ལ་སྤྲད་གང་ཟེར་ང་ལ་སྤྲད་མ་ས། ཁྱོད་ལས་ར་མགྱོགས་མགྱོགས་སྤྲད་ཡ་བྱ། གཞན་མ་ཚང་མ་ཁྱོད་ལན་འགྲིག་ཏུ་ད། Guys ད་དེ་ཀེ་ཧྥེ་ཅིག་ལ་ས། ཀེ་ཧྥེ་ལ་ཆུ་མ་འཐུང་རང་འཐུང་རེད། ཤན་སིམ་འདི་ཕར་བླུག་དེ་སུ་ལས་ཅིག་འདེའོ་ར། ཀན་ས་དེ་འདྲའི་རུ་རྩ་བ་དེ། མཐོང་དང་ཀན་ས། རྩ་བ་དུ་ར། ད་ཡར་སླེབས་སོང་། ཝའོ། ད་ད་རེད་དེ་དེ། ཨོའི་སྐྱིད་པོ་ལ། ཨ་མ། ཝའོ། ཆོ་མ་ར་ན་རེ། ཝའོ་དེ། དེ་མ་ད་དེ་རེད་དོ། འདི་ལེ་པེ་ལེ་སི་རེད། ཧེ་གང་འདི་ག་རེ་ནི། གང་འདི་ནི་སི་ནའིབ་ཅི་ཟེར། ཅོ་སི་མ་ནི་པ་དེ། ཝའོ་ཡར་གོ་ལེ་སྟ་ཁི་སྟ་ད་ག་གོ་ལེ་སྟ། གོ་ལེ་དུ་ལེ། ས་ཆ་གོ་ལེ་ར་ད་གོ་བར་ཚུད་མི་འདུག་ཉི་མ་ངས་ཞར་འགྲོ་གི་ས་ཆ་ཞུ་འོང་འདི་མར་ཤི་ད། ཨ་རམ་འདི། ཉི་མ་ངས་ཞར་འགྲོ་ར། 2001ལ་ངས་ཞར་འགྲོ་གི་ས་ཆ་ཞུ་ར། འདི་མར་ཤ་པད་འགྱུར་བ་འགྲོ་ས་ཤི་ད། པད་འགྱུར་བ་འགྲོ་ས་ཤི། ན་ད་ཁྲི་བོ་རེད་མར་ད་གོ། ཁོ་པ་ཀུ་ལུ་མ་ན་ནི་ད་ཁྲི་ད་ཡ། པ་ལ་མ་ན་ད་རེད། ན་ད་ཁྲི་ལ། ག་ལེ་གེ། Oh my god པད་ད་ཁང་པ་སྣུམ་གོ་ད། ཨེ་ནོ་འདི་རིགས་གང་ང་མི་འདུག་ཁང་པ། बाप रे། འདི་ཚོ་གླེ་གི་མི་དེ་བསྡད་ཡོད་ར། ཧོ་ཊེལ་དུ་མང་པོ་དང་ཧོ་ཊེལ་དུ་ཡིན་གྱི་རེད་ད། Crazy རེད་guys, crazy། ཡུལ་ལྗོངས་ཨེ་འདྲ་དཀྱིལ་མ་ལ་མིན་ནས་ཁང་པ་ད་ཨེ་འདྲ་མང་པོ་མཐོང་ར། འོན་ཏེ་ཀྲེ་ཟི་གཅིག་ད་འོན་ཏེ་རེད་དྲང་པོ་བཤད་ན་ཀྲེ་ཟི་ཚ་ཤོས་ཅིག་འདི་ག་རེད་བེད་ཁོ་ར་སྟོང་པ་སྟོང་ཡ་ཡ་རྩྭ་རོ་རྩི་ཤིང་བཅས་མེད་གི་རེད་རི། རྩྭ་དང་རྩི་ཤིང་བཅས་མེད་གི་རི། ཀྲེ་ཟི་རེད་ཤག་འདི་ང་ཚོ་རྒྱ་མཚོ་རེད། ཨ། རྒྱ་མཚོ་རེད། ཉི་མ་འདི་ང་ཚོ་རྒྱ་མཚོ་རེད། རྫུན་མ་རེད། རེད་རམ་འདི། ཉི་མ་ཉི་མ་རོ། ཨ། རྒྱ་མཚོ། རྫུན་མ་རེད། ཉི་མ་ཉི་མ་རོ། སུས་ལབ་པ་ཡོད་མ་རེད་འདྲ། རྒྱ་མཚོ་ནང་ཡོད་ཙང་འདྲ་ཆགས་རེད་ནི་རི་འདི་ཚོ་ལྟ་དང་ནི། གཞན་པ་འདྲ་རི་གོ་ཆེ་རེད། ལོ་སྟོང་ཕྲག་སྟོང་ཕྲག་ཁྲི་ཁྲི། རྒྱ་མཚོ་ནས་ཐོན་རྒྱུ་རེད་ད། རྒྱ་མཚོ་མར་འགྲོ་ཨ་ནི་རི་འདི་ཚོ་ཡར་ཐོན་རེད། སྐམ་ར། རྒྱ་མཚོ་སྐམ་ར་ད་འདྲ་ཆགས་རེད། ག་ས་དེ་ཁོ་ད་གྲོག་ལ་སྐད་ཆ་ཞིག་དྲིས་ལབ་ལོ། ད་དེ་ཐག་ཆོད་མ་སྐད་ཆ་དེ་ང་ཚོ། ལས་གལ་ཆེ་ཤོས་དེ་ཆུ་རེད། སིམ་ཀར་ལྟ་བུ་ནམ་བར་མཐོང་ཡ་འཇོག་ཀུ་ཤུ་ཁོང་ད་ལོ་ནམ་དེ་སིམ་ཀར་དེ་ད། India's first spam fighting network ལ་ས་ས་ལ། ད་སིམ་ཀར་དེ་བླུགས་རེད་རྒྱབ་ལོ་རོ། ད་རྒྱ་ཨེར་ཊེལ་དེ། ཧ་ཡིན། འདི་ཕེག་ཀོལ་འགྲོ་ལེ་ར། ཨ་ལ་བྲིས་འདུག་ནམ་ས། ཨ་ལེ། སི་པེམ་ཨ་ལར་ཊི་བན་ལིད། དེ་ལ་ཨེར་ཊེལ་མ་ཞུ་མ་རེད། ཡོད་ཇི་ཨོ་ཡོད་རེད། ཇི་ཨོ་ཡོད་རེད། ས་ཆ་ཁ་ཤས་ལ་ཇི་ཨོ་ཡག་འགྲོ། ཨ་ལེ། དེ་མ་འདི་ཀོ་ར་གི་འདི་ཏུང་། འདི་ང་ལ་ཡོད། ང་ལ་ཡོད། གཞན་མ་ངས་ཇི་ཨོ་ཇི་ཨོ་ཧ་ཅང་ལབ་ར་ནི་ཨ། ཨེ་འདྲའི་ཀོན་ཕི་ཌེན་སི་ལ་མི་ཡོད་འགྲོ་འདུག་ང་ཚོ་བེད་སྤྱོད་མི་འདུག་ཨ། ཁྱོད་ནང་ཨ་ཕོན་འགྲོ་བཏང་མེད། ཨ། ནང་ནང་ང་པི་ས་སི། ཚུ་མ་འདི། ཨ་ད་བི་བི་སུ་བོག་ཁྲིར། བི་བོག་སུ་ཁྲིར་ལ། བི་བི་ལོས་ཤེས་ད། ཨ་ལི་དུ་ག་སི་ཏེ་ཀྲམ་རི་ཀོ་ལི་དུ། ཀྱའོ་ར། མུ་བ་རག། ཧེ་ལོ། ཝ་ལེ་ཀུམ་སི་ལམ། ཨ་སི་ལམ་ཝ་ལེ་ཀུམ། Thank you, thank you. པེ་ཨོ་ཤོས་ད། ད་པེ་ཨོ་ཤོས་ག་5G ལ། ད་ལ་ད་ལ་5G ལ་ད་སྙོམས་པ་རེད་ད་ན་གི་སོ། གེ་ཇེཊ་ལ་དྭགས་ལ་སེབ་ཞུ་བ་ཡིན། པན་དེ་ཁྱེད་ནམ་བར་གོ། པན་དེ་ལ་དྭགས། ད་པན་དེ་ལ་དྭགས་ཐུབ་ད། ཞི་བའི་ཅིག་ལས་ལས་ཀྱི་ཐུབ་ད། 5G ཕི་རི་ཡིན་གྱི་རེད་ད། ཕི་རི་རང་ནི། ཨའི་སི་ཊི་སོབ་བཟོ་ཞིག་སོ་ནའི་འོ་གྲང་མོ་རེད་ཤི་ནས་ཡག་པོ། གའི་སི་ད་ལྟ་ང་ཚོ་ཌེ་གོན་མཱར་ཊི་ལ་འགྲོ་དེ་ཌེ་གོན་མཱར་ཊི། ད་རིང་འོ་ན་ང་ཚོ་ས་ཅིག་འགྲོ་ཡ་རེད། ཨ་ནི་ཧོན་འདི་གི་ཨ་ནི་ཉོ་ཆ་རྒྱག་ཡ་འགྲོ་ཁ་ཤས་ཤིག་འདུག་འགྲམ་འདི་ང་འགྲོ་དེ་ཡ་དེ་ལ། ཉི་མ་ཚ་བོ་འདུག་ད་བཏུང་དགོས་འདུག་ཡ་བཏུང་དགོས་འདུག་ཅེས་ཚང་མ་བཏུང་དགོས་འདུག་ངའི་ཨ་མ་ཡི་ཕ་སི་ཞྭ་མོ་གོ་ནོར་ཐི་ཕེ་སི་གོ་བོ་འབྱོར་ཁྱི་ལ་ཟ། ངས་ཉན་མེད་ཡ། ཨ་མ་ཡི། ངའི་ཨ་མ་ལ་ཡོང་། ངའི་ནང་ལ་ཡོད་རེད་ང་ལ། ངའི་ཁ་ཉན་མེད་ཡ། ད་ཛེན་ལེ་ཉོ་ཁེ་ས་ནི་ཨ་མ་བི་ར་ལྟ་ཡོད་ན་གོ་འདུག་ལོ། ང་ཁ་ཉན་ལྟ་བ་ཆེ་ཞིག་ལ་ཡ་ཅོ། ཨེ་ནི་ཝེ་ས་དེ། ཌེ་གོན་མཱར་ཊི་ལ་འགྲོ་དེ་ཡ། ཌེ་གོན་མཱར་ཊི་ཡག་པོ་འདུག་ད་ག་ཚང་མ་འདུག་དེ། ཚང་མ་འདུག་ད་ཌེ་གོན་མཱར་ཊི། ལ་དྭགས་ལ། ཀྲེ་ཟི་རེད་ཀྲེ་ཟི། ཚང་མ་འདུག་ད་ཚང་མ། ཚང་མ་འདུག་ཧ་གིས་ད་ཚང་མ་འདུག་དེ། ཉི་མ་ཧ་གིས་མང་པོ་གྱོན་ཚར་དང་། དེ། མིག་ལ་མ་ལྟ་དེ་ག། གཞན་པ་ག་རེ་བླུགས་ཡོད་རེད། བྲེ་ཌི་འདི་ཚོ་ནང་ས་ལ་མི་ནང་ལ། སོ་སི་མེ་ནེ་སི་མེ་ནེ་སི་བླུགས་མ་ར། ང་གཅིག་དགོས་དེ་འོ་ནི་ང་ཚེ་བ་འགྲོ་དེ། Alright guys, ད་དེ་ཅ་ལག་ཚང་མ་ཉོས་ཟིན་པ། ཨ་ནི་བེལ་ཇམ་ཅོག་ལེ་ཊི་ཉོས་པ་དེ། Let's go. ལ་ད་ལ་ང་འཛུལ་ཡ་གཅིག་ད་གར་དུ་ཡོད་གཙང་མ་འདུག་གེ། དཔེ་གཙང་མ། འདི་ཀུ་ཤུ་དེ་འདྲ་བ་བ་ཧ་ར་བཏང་འགྲོ། སྙོམས་པར། ག་ས་ནང་ལས་ས། ཅ་ལག་ཚོ་ལོར་ཕྱིན་པ་ཡ། ཨ་ད་ཕྱི་དུ། ཨ་འདི། པ་ནེ་དེ་དེ། པ་ནེ་ཧན་ཌེ་དུ་ཀུ་བི་ཡ་དེ། ཨ་4x4འདི། ཨང་སང་། ཨ་མ། ད་དེ་སོབ་ལོ་འདི་ཡ་ཏིས་ཤེ་ནི་ད་ཆུ་ཚོད། གཅིག་གཉིས་ཆུ་ཚོད་5་བ་སི་ལ། ཐོན་འགྲོ་ཡིན་པ། ད་ལྟ་ཆུ་ཚོད། དེ་རེད་ཤག་ཆུ་ཚོད་3་པ་རེད་ཤག་ད་ཆུ་ཚོད་3་པར་འདུག་ར། ཆུ་ཚོད་5་བ་ལ་ཐོན་འགྲོ་ཡིན་པ། ད་མ་ནི་རིགས་མ་ཕབ་ད་རིགས་པར་རྒྱག་ཟེར་ཤོག་མ་ཕབ་ཤོག་ག་ཡས་ད་ང་ཚོ་ཚ་ས་ཨ་ད། ཨ་ནི་འགྲོ་ཡ་གྲ་སྒྲིག་བྱེད་དུ་ཡ། འགྲོ་ཡ་ད་འགྲོ་ཡ་རང་རེད། གྲ་སྒྲིག་མ་རེད། འགྲོ་ཡ་གྲ་སྒྲིག་བྱེད་དེ་བྱེད་དེ་འབའ། བི་ཌིའོ་དེ་ཨབ་ལོཌ་བྱེད་དེ་ཡོད་འགོར་སོ་ཡ། ད་ལྟ་ང་དེ་ཕོ་བྲང་མདུན་ལ་སླེབས་ཡ། ཕོ་བྲང་མདུན་ལ་དྲང་ནི་ཁྱེད་ཚོ་ལྟ་ད་སང་ཉིན། ཁོ་ཚོ་འཁྲུངས་སྐར་བཏང་ཡ་རེད་དོ། བྱས་ཙང་གུར་ག་འདྲས་སྤུ་ཤི་དེ། གུར་ག་འདྲས་སྤུ་འདུག་ཝའོ། གཞས་ཞབས་བྲོ་ཚང་མ་རེད་འདུག་ད། ཡིན་ནའི་ང་ཚོ་ཁོ་ལ་རེད། ཀེམ་པིང་ལ་ཡོད་རོ། ཀེམ་སའིཊ་ལ་ཡོད་རོ། So very excited man. དེ་ཆུ་ཡ་རྒྱུག་གི་འདུག་ར། དེ་ཀིམ་དོ་ཤི། དེ་ཆུ་ཀིམ་དོ་རྒྱུག་གི་འདུག Alright guys, see you on the road guys, okay? Peace out. Guys, ད་ལེས་ད་དེ། ལྕེམ་འདྲེ་ལ། ཝའོ། ད་འགྲོ་དེ་སུ་པོ་ཞིན་དེ། བ་དེ་ཁྱི་ཁུར་དགོས་ག་ཅི། ལ་ང་སལ་ད་ཡི་དེ་འགྲོ་ད། ཤེས་པ། འདི་ག་ལ་དགོན་པ་འདུག་ར། དེ་འདྲའི་སྤྲོ་བ། པ་འདི་རྒྱབ་ལོགས་ལི་དོ། ད་ག་ས་ང་ཚོ་ལེ་ས། འདི་ལ་ཆུ་ཀིམ་ཏོག་གོ་ཞུ་ཞུ་དུ། ང་ད་ང་ཚོ་ཡིན་ལས་ཧ་རེ་གུར་དེ་བུ་ཡར་པ་འདི་ང་ཡིན་ལས་མར་པ་འདི། པ་འདི་གྲོང་ནས་དུ་རུ་ཛུ་པ་ལ་དེ་ས་དེ་གསང་སྤྱོད་ག་རེ་ནང་ལ་གསང་སྤྱོད་རྒྱག་ས་འགྲོ་ས་ས། ཡང་འདི་གྲོང་ནས་དུ་ནས་ལེ། ད་པ་འདི་གུར་སྟོན་ད། གུར་འདི་མ་བཤམས་ད་ཅིག་ཤོད་ད་ཡར་མ་ཤོད་ད། དང་པོ་འདི་ཤང་ཁྱོད་རྒྱུ་ནི། འདི་བཙུགས་ད་རྒྱུ་ད། ཨ་རེ་ཡར་པ་འདི་ཡིན་ནི་ཞིག་འདུག་ཡ། འདི་བཙུགས་ར་རྒྱུ། འདི་བཙུགས་ར་གང་ལའང་རྒྱུ། ཨ་རེ་ཡར། Anyways guys, དེ་ལ་རེད་ཤག་པེ། ཀིན་དོ་ད་རིང་ངོ་ནང་ཟེར་དེ་རེད་ཡ། ཨ་ནི་ད་རིང་འོ་ད་དེ་རེད། ཕལ་ཆེར་སང་ཉིན་ཉིན་གུང་སྤ་དོ་དེ་ཡིན་གྱི་རེད་ད། ཕལ་ཆེར་ར་ད་ཡི་དེ་ཆུ། But yes, looking good man. ལ་དྭགས་ལ་ད་ཉི་མ་དང་པོ་ཕྱི་ལོགས་ཐོན་ཡིན་པ། ད་རིང་ཐེངས་མ་དང་པོ་ཕྱི་ལོགས་ཐོན་ར། ཐོན་བ་ད་གོ་ར་ཁ་ཐུག་འདི་ཆ་ཡ་ཇ། ཀེམ་པིང་ཀེམ་བྱས་དང་ཟེར་ལ། ཨོ་ཀེ། གནམ་ལ་ལྟ་ནས་ཉལ་རེད། ཁ་ཡིན་ནས། ཧོ། ཚུ་མ་ཡིན་ལེ། ད་དེ་དེ་ནས་ཆུ་ག་རེ་ཀིམ་ཏོག་འགྲོ། ཝའོ་དེ། ཆུ་དེ་འདྲའི་ཀིམ་ཏོག་འགྲོ་དོ། Amazing. ད་ང་ཚོ་གུར་སྤུ་ས་ས་ཆ་ཚེ་དོ་ཡ་ཡ། པ་འདི་ལ་ན་སྒང་ལ་སྤུ་འོ་ལེ་དུ་ར་ཕའི་འོད་མང་ང་འདུག་ལ། ང་ཚོ་གུར་བསྡད་བཞག་ཡོད་ད། ད་ལྟ་འོ་མ་རེད། གོ་ལ་སྤུ་འོ་འདུག་ག་རེ་ཆེ་འོ་འདུག་ཧི་ནས་ཀིམ་ཏོག་ཧོ་འདུག་ད་ས་ཆ། དཔེ་ཡག་པོ་ས་ཆ། Alright guys, གུར་དེ་འགྲོ་ཆགས་སོ། འགྲམ་དུས་དང་པ་འདི་ད་ད་ག་ཐག་པ་སྤྲོད་ཡ་ཡོད་སྒོར་གི་ཆོ། ངས་འདི་གང་ས་ག་རིམ་པ་ཡ། འདི་ལ་ཆུ་ཡག་པོ་སྐྱིད་པོ་ཤོར་ད་དེ། ཆུ་སྐྱིད་པོ་ཤོར་ད་དེ་ལ། ཨན་ཀེམ་པིང་བྱེད་དུས་ཅི་ད་ནས་ཚོ་ཆུན་བཟོ་ཡ་མ་རེད། ཧ་ས། གཙང་མ་གང་ཚོ་གཙང་མ་གཙང་ཡ་ཤ་འགྲུར་ད། དེ་ཡང་དཔེ་100%་འདུག་ད། ཧོ་རེ། པ་འདི་ཡག་པོ་བྱས་བསྡམས་མི་འདུག་ལ་ཟེར་ད་ད། ཉོབ་ར་ལེ་ལོ་བྱེད་ར་རྡོ་ལ་བསྡམས་ར་བཞག་བཞག་ཤི། ད་འདི་ད་དེ་ཆུ་དེ་རྒྱས་ར་ཕར་བསྡམས་པ་རེད། Alright guys, ཁ་སྐོམ་ས་ཡ་ཆོར། ཆུ་ལེན་འགྲོ་ཡིན་པ། ཆུ་ཆགས་བོ་རོ་ཆགས་སོ་བཏུང་ཞིག་ད་འགྲམ་དུས་དེ། གུར་པོ་དེ་གུར་གུར་ན་ཉན་ཡོད་ན། པ་འདི་ད་རྒྱ་ཇོ་ཟི་མ་ནང་དེ་དེ་ས་དེ་ཡིན། ང་ཚོ་ཆུ་ལེན་ག་འགྲོ་ཡིན་པ། ཨ་ནི་སི་ནེག་སི་མང་པོ་ཡོད་རེད། ད་ནི་མི་ཐེ་བ་ཁ་ཤས་ཤིག་རེད། ཨ་ནི་ཁྱོད་ཚོ་ངོ་ཤེས་ཡོད་ན་ཧའི་ལབ་རོགས་བྱེད་ལོ་ཀོ་མེན་ཊི་ནང་། ལྐུགས་པ་ལྐུགས་པ་རེད་ཤི་ད་ད། འདི་དངོས་དེ་འགྲོ་ཡ་རེད་ད། ད་འདི་དེ་རྗེས་དེ་ལུས་རེད་འདུག་ཀྱ་ག་འདྲ་རེད་ད། འདི་དཀྱིལ་མ་ནི་རེད་དེ། འདི་དཀྱིལ་མ་ནི་རེད། ལ་བུ་ཅན་པ། འདི་དཀྱིལ་མ་ནི་རེད་དེ། ཤ་ར་རེད་འདི། ཁ་ལ་ཉེ་མོ་མ་ཤེས་ངེས་འདུག་ད། ཤ་ར་རེད་འདི། ཁ་ཉེ་མོ་མ་ཤེས་ངེས་འདུག་ཤ་ར་རེད། ལུང་འདི་དངོས་གནས་བ་རེད་པོ། བདེ་བ་དཔེ་ཡག་ཆེ་སྐད། དཔེ་ཡག་ཆེ་དངོས་གནས་བ་རེད། ཧང་སང་། ཡ་ད་སེཊ་ཆགས། ཕུ་ལི་སེཊ། འདི་ནང་སུ་བསྡད་རེད། འདི་ན་རིགས་མཐོ་བ་མ་ཞིག་བསྡད་མ་ར། རིགས་མཐོ་བ་ཟེར། རིགས་པ་འདི་འདི་ཡ་པག་གི་ལ་ཡེ་རེད་འདི་འདི་ཡ། གུར་ཅིག་གུར་ཅིག་སྤུ་ར་ཧང་གོར་སང་། གུར་སྤུ་ཉི་མེད་སར། གུར་ཅིག་སྤུ་ར་ཧང་གོར་སང་འདུག་ཁོ་རང་ཚོ། ཐག་པ་དེ། Oh my gosh, དེ་དེ། མེ་སྤར་ཡ་དཀའ་ལས་བྱུང་but finally སྤར་སོང་ད། འདི་ང་དགོང་དག་ཡ་ཆ་ཟེར་རེད་ཨ། ཁྱོད་ཚོ་མཐོང་ཡོད་ཀྱི་ད་དགོང་དག་བེད་ཆུ་ཚོད་མི་འདི། ག་ཚོད་རེད་ད་ཟེར། ཆུ་ཚོད་དེ། 9་དང་ཕྱེད་ཀ། 9་དང་22་རེད་ད། འདི། ཝའོ། ད་པ་འདི་ཉེ་ཁ་རྐུབ་ཀྱང་བསྡད་ས་འགྲམ་དུས་པ་འདི། འགྲམ་དུས་གཅིག་ལ་ད། ལ་ད་ཅིག་གང་ད་ད། པ་འདི་ཁོ་ལ་ད། ཡོད་ཁྲ་མེར་ཁོ་ར། ཡོད་ཁྲ་མེར་ད་ཁོ་ལ། ཁོ་ཡི་ཟླ་བ་ཧ་འདྲ་ཡག་པོ་ཤར་དེ་ན་མཐོང་མེད་རེད་ཨ། But anyways guys། ད་ལྟ་ཆེད་དུ་མེ་དེ་སྤྲོད། ཨ་ཏི་བྱས་ནས་ང་ཚོ་འོ་འདི་སྤུ་མི་གཞན་པ་ལི་ར་སྤུ་འོ་འདི་ལི་ར་ཨ་ནི་ཁ་ལག་བཟོས་སོབ་སོབ་ཅིག་བསྡད་ད། པ་འདི། གཅིག་ལ་ད། པ་འདི་གར་སོང་། ཨོ་ཡ། འགྲམ་དུས་ག་ཆེ། འགྲམ་དུས་གཉིས་ཡག་པོ་ཤོག་ཟེར། ཨག་ཤ་བྷའི། मस्त। एकदम मस्त। That was the picnic spot. Picnic spot ད་རིང་ཉི་མ་གཉིས་པ། དང་པོ་དང་ཨ་མ། རྒྱུ་ཁྱག་ད་བྱས་ནས་མེ་སྤར་རིམ་པ་མེ་སྤར་ར་སི་སང་བྱས་ཟེར། ཨ་ནི་ཞོགས་ཀས་ཁ་ཆེ་ལ་བ་ཡ། ཞོགས་ཀས་ཨ་མ་ཅིག་ལས་ཤོག་སྐད་རྒྱག་དེ་ལ། ཆུ་ཚོད་ལྟ་བ་ཡ་ཆུ་ཚོད་7་པ་ཟེར་དུས་གི་བས་ཆུ་ཚོད་7་པ་ཟེར་དུས་ཡ། བྱས་ནས་ཁྱི་དེ་གི་འོད་དེ་བཟོས་དོ་ཡ་ཁ་རེ། སྒོ་ང་གང་ས་སྤྲོད་སྒོ་ང་སྤྲོད་གང་ས་ཟེར་བི་ཌིའོ་འགྲོ་མཁན་མེད་པ་འདི། སྒོ་ང་སྤྲོད་ལྕགས་ཀྱི་བི་ཌིའོ་མཁན་མེད། ཁ་ཅིག་དེ། ཚོད་མ་ཡིན་ལེ། གང་ལྟར་ག་ཁྱི་ཚོ་ཏག་ཏག་བར་བཟོས་ཤོག་ཨ་ནི་ང་ཚོ་གཙང་མ་འགྲོ་བཟོས་ཡོད་རོ་ཤིང་པ། ཕ་ར་དེ། ཕ་ཆུ་རྩ་ཚ་དེ་དོ། འདི་ག་ལ་ཕ་ཆུ་དོང་རྩ་ཚ་དེ་རེད། འགྲོ་དུས་ཡང་གཙང་མ་གཙང་བཟོས་འདྲ་ཚང་མ་གཙང་མ་གཙང་ཤིང་དེ་གཅིག་པའི་ཤིང་གཅིག་པའི་བྱ་ཡ་མ་རེད་ད། ཨོ་ཀེ། འདི་ད་ང་ཚོ་ད་ཆབ་རིལ་དེ་ད་མ་ར་ཡ། པིང་ནང་ལེ་རེ་གཙང་མ་བཟོས་ལོ་འགྲོ་ད་གཙང་མ་ཚོ་བོ་ཞེ་དྲག་བཟོས་མ་ཚང་མ་ང་ཚོ་ས་ཤོ་ཡ་དེ་ནང་ལ་ཌས་བིན་ནང་ས་ཤོ་ཡ་ཁྱི་ང་ཚ། Anyways guys ཧོན་འགྲོ་རེ་ཤ་ད་ད་རིང་ཉི་མ་དེ་འདྲ་ཞིག་འགོ་ཚུགས་ད། ཞུ་ཡོང་ང་འོ་ནི། ང་ཚོ་ད་ད་ཅིག Wow. छोटा सा है, ज़्यादा बड़ा भी नहीं है, अपना भी बना सकते हैं, दूसरे का भी बना सकते हैं। ད་ལྟ་སྙིང་རྗེ་མོ་ཞིག་འདུག་ཁྱི་ཁོ་རང་བར་ཁོ་རང་འགྲོ་ཞིག་འདུག་ཨ་ཡ། ཨ་ཞོ། ཡ། ཨ་ཁ་ས་ག་ལེ་ཡ་ཏུ། ཨ་ཅེ། ད་ཆུང་ཆུང་གཅིག་འདུག་ཨ། ཁོ་ར་ཁོ་ར་ཁོ་ར་ཡར་རྒྱག་མར་རྒྱག་ཕར་འགྲོ་ཚུར་འགྲོ། འོན་ཏེ་ཨོ་སི་མོ་ཨོ་སི་མོ་པོ་ཀེ་ཊི་ར། སྙིང་རྗེ། ཉན་པའི་གི། ང་ཚོ་ད་ཚང་ཆེན་ནས་གཞས་སྙན་པོ་སྙན་པོ་ཉན་བསྡད་ཡ། ད་དེ་ལ་མི་ཡ། ཛོམ་བི་མང་པོ་ཡ། ཛོམ་བི། ཛོམ་བི་གཅིག་ཛོམ་བི་གཉིས། ཛོམ་བི་གསུམ་ཡོད་རེད། དེ་ཛོམ་བི་སྐད་དེ་ཛོམ་བི་མགོ་ནས་གཉིས་སུ། ཝེ། ཁ་ཆོས་ཝེ་ཁྱོད་གཉིས་ཀ། ཝེ་ཆབ་རི།